ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། ཨེ་ནི་ག་མཆོད་བརྗོད་སྔོན་དུ་བཏང་སྟེ་དེ་རིང་ང་དང་དེ་རིང་སློབ་ཚན་པོ་འགོ་འཛུགས་ཞུ་ཡིན། སོང་པ་སང་ན་ད་དེ་རིང་ང་དང་ཨེ་ནི་ག་ལམ་གཙོ་རྣམ་གསུམ་མི་སྐོར་ཞུན་ཅིག་དང་ན་ཡོངས་ཏེ་ནོག། སོང་པ་སང་ན་ད་ང་དང་ལམ་གཙོ་རྣམ་གསུམ་མི་ནང་དེ་ནི་ས་བཅད་ཚང་མ་མ་ཞུ་བ་དེ་ནི་ག་ཁེ་དེ་ན་བསྟན་བཅོས་སྤྱིའི་བློ་དངོས་པོའི་ནང་ང་དང་དང་ན་ཞུན་ཅིག་ཡོངས་ཏེ་ནོག། ཨེ་ནི་དེ་ལ་ཁེ་དེ་ན་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ། ངེས་པ་རྙེད་ནས་སྒྲུབ་པ་ལ་བསྐུལ་བར་གདམས་པ་ཟེར་ས་བཅད་བཞི་ཡོད་པའི་ནང་ཨེ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སི་སྐོར་གཉིས་ཀ་ཁེ་དེ་ན་ང་དང་དང་ན་ཞུ་ཚར་ཏེ་ནོག། ད་དག་ས་ཁེ་དེ་ན་དང་དེ་རིང་ཁེ་དེ་ན་ང་དང་ཡང་དག་པའི་ལྟ་བ། ཨེ་ནི་ཡང་དག་པའི་ལྟ་བའི་སྐོར་ཞུ་ཡན་པོ་ཅིག་དེ་ལ་ཁོ་རང་ནང་གསེས་ཨེ་ནི་ཡང་ནང་ངོ་ཟེར་ན་ཡང་ང་དང་ས་བཅད་ཡང་དག་པའི་ལྟ་བ་སྒོམ་དགོས་པའི་རྒྱུ་མཚན། ཡང་དག་པའི་ལྟ་བ་གཏན་ལ་འབེབས་པའི་ཚུལ། ཡང་དག་པའི་ལྟ་བའི་མདོར་ན་ལྟ་བའི་དཔྱད་པ་མ་རྫོགས་པའི་ཚད། ལྟ་བའི་དཔྱད་པ་རྫོགས་པའི་ཚད། ཨེ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ཏེ་ང་དང་ས་བཅད་ལྔ་ནང་བགོས་ཏེ་ནོག། ཨེ་ནི་ད་དང་ང་དང་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་མཁན་ནི་དེ་ནི་ཤོ་ལོ་ཀ་གཅིག་པོ་ཁེ་དེ་ན་ཨེ་ནི་ཡང་དག་པའི་ལྟ་བ་སྒོམ་དགོས་པའི་རྒྱུ་མཚན་ནི་སྐོར་ལ་ང་དང་གསུངས་ཏེ་ཡོངས་ཏེ་ནོག། ད་དེ་རིང་ཨི་ཀ་ན་ཁེ་དེ་ན་ག་ཁེ་དེ་ན་ད་ཡང་དག་པའི་ལྟ་བ་གཏན་ལ་འབེབས་ཚུལ་བོ་ཁེ་དེ་ན་ཨེ་ནི་ག་ཨེ་ནི་དག་ས་ང་དང་ཨེ་ནི་ལམ་གཙོ་རྣམ་གསུམ་མི་དེ་ནི་རྩ་བའི་ནང་ཁེ་དེ་ན་ཨེ་ནི་ག་ཟུག་ཞིག་ཅི་གསུངས་འདུག་ཟེར་ན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། མིག་དཔེ་ལྟ་སོགས་གང་ཡིན་ཀུན་གཞིག་པ། འདི་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ཏེ་གསུངས་འདུག་བ་ལེ། སོང་པ་སང་ན་ད་ཧ་ལས་ཆོས་གང་དང་གང་ཞིག་གི་དངོས་པོ་གང་དང་གང་ཞིག་གི་འོ་ད་དེ་ན་ང་དང་འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ཨེ་ནི་ཆོས་ཐམས་ཅད་ཨེ་ནི་ང་དང་ཅི་ཧ་གོ་དགོས་ཤེས་ཀྱག་ཟེར་ན། ཨེ་ནི་བདེན་པར་མེད་མཁན་པོ་ཧ་གོ་དགོས་ཤེས་ཀྱག། བདེན་པར་མེད་རང་བཞིན་གྱིས་མ་གྲུབ་མཁན་པོ་ཧ་གོ་དགོས་ཤེས་ཀྱག། ག་ཁེ་དེ་ན་ཆོས་ཚང་མས་འཁོར་འདས་ཀྱིས་བསྡུས་པའི་མདོར་བསྡུ་ན་ང་དང་ད་དངོས་པོ་ཐམས་ཅད་ཡོད་ཚད་ཐམས་ཅད་ཀྱི་ཨེ་ནི་ག་ང་དང་མདོར་བསྡུ་ན་ཅི་ཞུ་ནོག་ཟེར་ན། ཆོས་ག་ཟུག་ཞིག་ཡིན་ན་དངོས་པོ་ག་ཟུག་ཞིག་ཡིན་ན་བདེན་པར་གྲུབ་པ་མ་ན་མེད་ཀྱག་ཞུ་ནོག། ཧ་ལས། དག་ས་ང་དང་དེ་ནས་འོ་དེ་ཡོག་པའི་ཀ་ན་ཅི་གསུངས་ས། མིག་དཔེ་ལྟ་སོགས་གང་ཡིན་ཀུན་གཞིག་པ་ཟེར་པོ་ཅིག། ད་དེ་ཀ་ན་ང་དང་ཅི་ཧ་གོ་དགོས་ཤེས་ཀྱག་ཟེར་ན། ག་ང་དང་དག་ས་ཨེ་ནི་བདེན་པར་གྲུབ་པར་འཛིན་ནས་ཀྱག། རང་བཞིན་གྱིས་གྲུབ་པར་འཛིན་ནས་ཀྱག། རང་ངོས་ནས་གྲུབ་པར་འཛིན་ནས་ཀྱག། རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཨེ་ནི་མིག་དཔེ་ཨེ་ནི་ག་ལྟ་སོགས་ཁེ་དེ་ན་གཞིག་པའམ་མིག་དཔེ་དེ་གི་ལྟ་སོགས་ཁེ་དེ་ན་མི་ནུག། དེ་ཁེ་དེ་ན་མེད་པ་ནོག་ཟེར། མེད་པ་ཡིན་ནོག། ད་ང་དང་དག་ས་དེའོ་ཡང་ཡོད་པར་འཛིན་ནས་པ་སང་ན་འོ་དེ་དབང་གིས་དག་ས་ང་དང་འཁོར་བའི་ནང་འཁོར་རིན་ཅིག། ང་དང་སྟོར་རྒྱུ་ན་ཞུ་ནོག་པ། བདག་འཛིན་གྱི་དབང་གིས་བདེན་འཛིན་གྱི་དབང་གིས་འོ་དེ་ནས་ང་དང་འཁོར་བའི་ནང་འཁོར་ར་ནོག་ཟེར་པོ་ཅིག། འོ་ད་བདག་འཛིན་དང་བདེན་འཛིན་གྱི་བྱས་ཏེ་ཨེ་ནི་ང་དང་སྟོར་རྒྱུ་ན་ཞུ་ནོག། བདག་འཛིན་མ་རིག་པ་ཟེར་པོ་ཅིག་འཁོར་བའི་རྩ་བ་ཡིན་ཞུ་ནོག། ཧ་ལས། བདག་འཛིན་མ་རིག་པ་འཁོར་བའི་རྩ་བ་ཡིན་ཞུ་བ་པོ་ཅིག། ཨེ་ནི་ཅི་ཞུས་ཏེ་ནོག་ཟེར་ན། བདག་འཛིན་མ་རིག་པའི་བྱས་ཏེ་ཨེ་ནི་ང་དང་ཁེ་དེ་ན་འདོད་ཆགས་ཞེ་སྡང་ཁོང་ཁྲོ་ག་ཉོན་མོངས་པའི་རིགས་ཀྱི་ཨེ་ནི་ག་དེ་ཤེས་པ་ཚང་མ་ཁེ་དེ་ན་འདྲེན་ཏེ་ཡོང་ཀྱག། ཁྲིད་དེ་ཡོང་ཀྱག། དེ་དབང་གིས་ང་དང་ལས་བསགས། ལས་བསགས་པ་ལ་བརྟེན་ན་ང་དང་ཨེ་ནི་འཁོར་བར་འཁོར་ཡོད་ཀྱག། སོང་པ་སང་ན་འཁོར་བ་དང་མྱང་འདས་ཧ་ལས་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ཟེར་པོ་ཅིག། ག་འཁོར་བའི་ནང་འཁོར་སྟངས་པོ་ཁེ་དེ་ན་ཅི་ཞིག་གིས་བྱས་ཏེ་འཁོར་བའི་ནང་ཆད་ཀྱག་ཟེར་པོ་ཅིག། བདག་འཛིན་མ་རིག་པ་ཟེར། ད་གལ་ཏེ་དེ་བདག་འཛིན་མ་རིག་པ་ལ་ཨེ་ནི་ག་རང་ང་དང་ག་གཉེན་པོ་བསྟེན་ཏེ་ཟེར་ནོག། ག་ཁོའི་ཁ་གནོན་པོ་ང་དང་རྒྱུད་ལ་སྐྱེས་ཏེ་ཡང་མིན་ན་དེ་ཅི་ཞུ་ནོག། བདག་མེད་རྟོགས་པའི་ཤེས་རབ། འོ་ད་བདག་མེད་རྟོགས་པའི་ཤེས་རབ་ང་དང་སྒོམས་ཏེ་དེ་ལ་ང་དང་སྟོང་ཉིད་རྟོགས་པའི་ཤེས་རབ་ཨང་ཞུ་ནོག། བདག་མེད་རྟོགས་པའི་ལྟ་བ་ཨང་ཞུ་ནོག། ཡང་དག་པའི་ལྟ་བ་ཨང་ཞུ་ནོག། འོ་དེ་ཡང་དག་པའི་ལྟ་བ་ང་དང་རང་རྒྱུད་ལ་སྒོམས་ཏེ་སྒོམས་ཏེ་སྒོམས་ཏེ། ཨེ་ནི་ག་བདག་འཛིན་མ་རིག་པ་ལ་གནོད་དེ་བདག་འཛིན་མ་རིག་པ་ཨེ་ནི་ང་དང་དེ་ན་མེད་མཁན་བཅོ་པོ་ཅིག། ཨེ་ནི་ཅི་ཐོབ་པ་ཀྱག་ཟེར་ན་མྱང་འདས་ཐོབ་པ་ནོག། ཧ་ལས་ག་ཁེ་དེ་ན་མི་གནས་པའི་མྱང་འདས་ཞུ་ནོག། སངས་རྒྱས་ཀྱི་གོ་འཕང་ཐོབ་པ་ནོག། སོང་པ་སང་ན་ག་ང་དང་ཧ་གོ་དགོས་ཤེས་ཁག་ཅན་ཅི་ཡོད་ཀྱག་ཟེར་ན། བདག་འཛིན་མ་རིག་པ་འཁོར་བ་འཁོར་ཅེས་སི་རྩ་བའམ་འཁོར་བའི་རྒྱུ་རྩ་བ་ཁེ་དེ་ན་བདག་འཛིན་མ་རིག་པ་ལ་ཁ་གནོན་ཅིག་ཡོད་ཀྱག། ཁོ་སྤང་ཉན་མཁན་ནམ་ཁོ་མེད་མཁན་བཅོ་ཉན་མཁན་ནི་དེ་ག་མི་མཐུན་ཕྱོགས་སུ་གྱུར་པའི་ཨེ་ནི་ཤེས་པ་ཞིག་ཡོད་ཀྱག། གཉེན་པོ་ཞིག་ཡོད་ཀྱག་ཞུ་པོ། འོ་དེ་ཅི་ནོག་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཡང་མིན་ན་སྟོང་ཉིད་རྟོགས་པའི་ཤེས་རབ། ད་དག་ས་ང་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་རྣམ་གཞག་ག་རེ་ཞུས་ཏེ་ཡོང་ཟེར་བ། འོ་ད་དེ་བདག་མེད་རྟོགས་པའི་ཤེས་རབ་བམ། འོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་པོ་ཁེ་དེ་ན་ཨེ་ནི་ག་ཁེ་དེ་ན་བདག་འཛིན་མ་རིག་པ་ལ་གནོད་དེ་བདག་འཛིན་མ་རིག་པ་མེད་མཁན་བཅོས་ཏེ་ཨེ་ནི་ག་མྱང་འདས་ཀྱི་གོ་འཕང་ངམ་སངས་རྒྱས་སི་ས་ལ་བཀོད་ཉན་ནས་ཀྱག། སངས་རྒྱས་སི་ས་ལ་ཁྲིད་ཉན་ནས་ཀྱག། ད་སོང་པ་སང་ན་འཁོར་འདས་ཀྱི་ཆོས་ཐམས་ཅད་ཧ་ལས་ཆོས་ཐམས་ཅད་ཀྱི་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ད་འོ་ན་ཆོས་ཐམས་ཅད་ཨེ་ནི་བདེན་པར་མེད་མཁན་པོ་ཁེ་དེ་ན་ང་དང་རྒྱུ་མཚན་ག་ཟུག་ཞིག་ག་ཧ་གོ་ནོག་ཟེར་ན་རྟེན་འབྲེལ་ཡིན་མཁན་པོ་བྱས་ཏེ། ག་རྟེན་འབྲེལ་ཟེར་འདུག་ག་ལེ། ཆོས་ཚང་མ་ག་ཟུག་ཞིག་ཡིན་ན་གཅིག་ན་གཅིག་ག་བརྟེན་མཁན་ཅིག་མ་གཏོགས་གཅིག་ན་གཅིག་ག་མ་བརྟེན་མཁན་ཅིག་ཡོད་མེད་ཀྱག་གཅིག་ན་གཅིག་ག་འབྲེལ་མཁན་ཅིག་མ་གཏོགས་གཅིག་ན་གཅིག་ག་མ་འབྲེལ་མཁན་ཅིག་ཡོད་མེད་ཀྱག་ག་ཟུག་ཞིག་ཡིན་ན་མི་ག་ཟུག་ཞིག་ཡིན་ན་དངོས་པོ་ག་ཟུག་ཞིག་ཡིན་ན་གཅིག་ན་གཅིག་ག་མ་བརྟེན་པ་ལ་ང་ཏང་འདུག་ཉན་ཅེས་ཁོ་རང་ཡོད་མེད་ཀྱག་དཔེར་ན་ང་ཏང་ག་ཁེ་ཏེ་ན་རྟེན་འབྲེལ་ལ་ང་ཏང་དཔེར་ན་རྒྱུ་འབྲས་བསླུ་བ་མེད་པ་ཟེར་འདུག་བ་ལེ། རྒྱུ་འབྲས་བསླུ་བ་མེད་པ་ཟེར་མཁན་པོ་ཅིག་ག་ནམ་སང་འབྲས་བུ་ཅི་དང་ཅི་ཞིག་ཡིན་ན་ཡང་རྒྱུ་ལ་བརྟེན་ཏེ་ནོག་རྒྱུ་ལ་མ་བརྟེན་པར་ཁེ་ཏེ་ན་འབྲས་བུ་ཁེ་ཏེ་ན་སྐྱེ་ཉན་ཅེས་མེད་ཀྱག་སོང་པ་སང་ན་ང་ཏང་དག་ས་ཆོས་ཐམས་ཅད་བདེན་པར་མེད་རང་བཞིན་གྱིས་མེད་རང་ངོས་ན་མེད་ཟེར་མཁན་པོ་ཅིག་ཆོས་པོ་ཁེ་ཏེ་ན་དེ་དངོས་པོ་ཁེ་ཏེ་ན་མེད་ཟེར་ཏེ་མ་ནོག་ཧ་ལེ། མ་ན་མེད་ཟེར་ཏེ་མ་ནོག་ཡོད་ཡོད་ཡིན་ན་ཡང་བདེན་པར་མེད། དག་ས་ང་ཏང་བདེན་འཛིན་གྱི་བློ་ལ་ང་ཏང་ཙམ་ཞིག་ང་ཏང་ཤར་རེད། ང་ཏང་དག་ས་ང་ཏང་བདེན་འཛིན་ཡོད་མཁན་ནི་བློས་ང་ཏང་ཙམ་ཞིག་མཐོང་ཡོད། འོ་དེ་མཐོང་སྟངས་ནང་བཞིན་ཅིག་མེད་ཟེར་ཏེ་ནོག་འོ་དེ་མཐོང་སྟངས་ནང་བཞིན་ག་ཟུག་གི་མེད་ཟེར་པོ་ཅིག་འོ་དེ་ཁེ་ཏེ་ན་ཅི་ལ་གང་ལ་མ་བརྟེན་པ་ཁོ་རང་ངོས་ནས་གྲུབ་པ་ཟེར་པོ་ཅིག་ཁོ་རང་ཚུགས་ཐུབ་ཏུ་གྲུབ་པའམ་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པ་བརྩི་ནས་ཀྱང་གང་ལ་མ་བརྟེན་པར་བརྩི་ནས་ཀྱང་། འོ་ད་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོག་མ་གཏོགས་མ་བརྟེན་པའམ་མ་འབྲེལ་བ་ཅིག་ཅི་ཡང་མེད་ཀྱག་ཟེར་པོ་ཅིག་འོ་ཆོས་ཐམས་ཅད་དཔེར་ན་ང་ཏང་ག་ང་ཏང་མི་ཞིག་ཡིན་ན་དཔེར་ན་ང་ཏང་དུས་རྒྱུན་ན་ང་ཏང་ཞུ་རོགས། མི་ཞིག་ཡིན་ན་ང་ཏང་ང་སུའང་བརྟེན་དགོས་ཤ་མེད། ང་རང་ཨ་ཟུག་འདུག་ཟེར་པོ་ཅིག་སུའང་བརྟེན་དགོས་ཤ་མེད་པ་ང་ཏང་འདུག་ཉན་ཅེས་ཤིག་མི་ཞིག་ཡོད་མེད་ཀྱག་ཆོས་རང་གི་རྒྱུ་ལ་མ་བརྟེན་པ་ང་ཏང་སྐྱེ་དགོས་མོ་ཁོ་རང་སྐྱེ་ཉན་ན་མེད་རོགས། ཡང་ཨ་ཟེ་ག་བོར་དཔེར་ན་ང་ཏང་དང་དེ་རིང་ཡིན་ནའི་དུས་ཚོད་ལ་ང་ཏང་ཡིན་ན་ཟུག་ད་ང་ཏང་ཟ་ཅེས་འཐུང་ཅེས་གོན་ཅེས་ང་ཏང་དག་ས་ཅི་ཞིག་ཡོད་ན་ང་རང་འཇོན་ཏེ་ང་རང་ཟུག་ལྡན་ཏེ་ང་རང་འབྱོར་ཏེ་བསམ་རོགས་པ་དེ་གཞན་ལ་མ་བརྟེན་པ་ལ་ང་ཏང་དེ་རིང་ཡིན་ནའི་ག་ཕྱི་ནང་ཅི་ཡང་འབྱུང་ཅེས་མེད་ཀྱག་ཛ་ར་ཞིག་ཡང་ང་ཏང་ཐོབ་ཉན་ཅེས་མེད་པ་སང་ན། འོ་ད་གཅིག་ན་གཅིག་ག་བརྟེན་མཁན་པོ་ད་དག་ས་འདི་ན་རྟེན་འབྲེལ་པོ་ཟེར་པོ་ཅིག་རྒྱུ་དང་འབྲས་བུའི་རྟེན་འབྲེལ་ཧ་ལེ། འོ་དེ་ནི་ག་ཆ་ཤས་དང་ཆ་ཤས་ཅན་གྱི་རྟེན་འབྲེལ། འོ་མདོར་བསྡུ་ན་རྟེན་དང་བརྟེན་པའི་རྟེན་འབྲེལ་བྱུང་། ད་སོང་པ་སང་ན་རྒྱུ་འབྲས་ནི་ནམ་ཡང་བསླུ་བ་མེད་མཐོང་ཅེས་སོ། རྒྱུ་དང་དཔེར་ན་ང་ཏང་རྒྱུ་དགེ་བ་བྱས་པ་ལ་བརྟེན་ན་འབྲས་བུ་བདེ་སྐྱིད་ཅིག་འབྱུང་ང་ནོག་མ་གཏོགས་རྒྱུ་དགེ་བ་བྱས་འབྲས་བུ་སྡུག་བསྔལ་ཅིག་འབྱུང་ཅེས་ནམ་ཡང་མེད་ཀྱག་རྒྱུ་མི་དགེ་བ་བྱས་པ་ལ་བརྟེན་ན་འབྲས་བུ་སྡུག་བསྔལ་ཅིག་འབྱུང་ང་ནོག་མ་གཏོགས་རྒྱུ་མི་དགེ་བ་བྱས་ཏེ་ན་འབྲས་བུ་བདེ་སྐྱིད་པོ་འབྱུང་ཅེས་ནམ་ཡང་མེད་ཀྱག་འོ་ད་དག་ས་ང་ཏང་ཚང་མ་ཁེ་ཏེ་ན་འཁོར་བའི་ནང་འཁོར་སྟངས་པོ་ཁེ་ཏེ་ན་འོ་རྒྱུ་འབྲས་བསླུ་བ་མེད་པའམ་འོ་ད་ལས་རྒྱུ་འབྲས་སམ་ཡིན་ན་སོ་རྒྱུ་འབྲས་ཅི་དང་ཅི་ཅིག་ཡིན་ན་དཔེར་ན་ང་ཏང་ག་ཞིང་ང་ག་སྲན་མ་བཏབ་ན་འབྲས་བུ་སྲན་མ་ཁོ་རང་སྐྱེ་རུག་མ་གཏོགས་འབྲས་བུ་གྲོ་ནང་འབྲས་བུ་ནི་ན་སྐྱེ་མི་རུག་ག་ལེ། འོ་གྲོ་བཏབ་ན་གྲོ་རང་སྐྱེ་རུག་མ་གཏོགས་ཡང་ཚང་མ་སྐྱེ་མི་རུག་སོང་པ་སང་ན་རྒྱུ་དང་འབྲས་བུའི་རྣམ་གཞག་པོ་ཁེ་ཏེ་ན་བདེན་པ་ནོར་འཁྲུལ་མེད་ཀྱག་བསླུ་བ་མེད་ཀྱག་ཟེར་ནོག་ག་གཅིག་གཅིག་ཡོང་བ་ཅས་པོ་དགེ་བ་བ་འབྲས་བུ་ག་སྡུག་བསྔལ་ཅིག་ཡོང་ང་མ་ནོག་ཟེར་ནོག་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཅིག་ད་དེ་ག་ན་ཁེ་ཏེ་ན་ང་ཏང་ཅི་གསུངས་ཟེར་ནོག་ད་ངས་མ་ཞུས་ས། ཆོས་ག་ཟུག་ཞིག་ཡིན་ན་ཡང་བདེན་པར་མེད་ཀྱག་ཅི་ཡ་ཟེར་ན་རྟེན་འབྲེལ་ཡིན་པའི་ཕྱིར་རྟེན་འབྲེལ་ཡིན་ནོག་ཟེར་མཁན་པོ་སོང་ཟེར་ན། སོང་པ་སང་ན་ད་རྟེན་འབྲེལ་རྒྱུ་འབྲས་བསླུ་བ་མེད་མཐོང་ན་འོ་ད་འདི་རྟེན་འབྲེལ་ཧ་གོ་མཁན་པོ་ཅིག་ང་ཏང་ཆོས་ཐམས་ཅད་ཀྱི་གནས་ལུགས་པོ་ཁེ་ཏེ་ན་བདེན་པར་མེད་མཁན་པོ་ཁེ་ཏེ་ན་ང་ཏང་ཧ་གོ་ཡོད་ཀྱག་དེ་ལ་བརྟེན་ན་ཧ་གོ་ཡོད་ཀྱག་ད་དེ་ག་ན་ཁེ་ཏེ་ན་ང་ཏང་མིག་དཔེ་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་འདུག་ག་ལེ། མིག་དཔེ་གཏད་སོ་ཟེར་པོ་ཅིག་ག་ང་ཏང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པར་འཛིན་པའི་འཛིན་ཡོད་ཀྱག་དེ་འཛིན་པ་ནང་བཞིན་ཅིག་ཡོད་ཀྱག་ཁོས་འཛིན་པའི་དེ་བདེན་འཛིན་གྱི་མིག་དཔེ་གཏད་སོའམ་ཁོའི་དམིགས་སའི་ཕུགས་པོ་ཁེ་ཏེ་ན་བདེན་གྲུབ་དེ་ཡོད་ཀྱག་ཟེར་ན་བདེན་གྲུབ་པོ་རྩ་བ་ཉིད་ནས་མེད་ཀྱག་ཞུ་ན་མིག་དཔེ་གཏད་སོ་མེད་པ་ནོག་འོ་ད་ང་ཏང་ཧ་གོ་གོ་ཤེས་པོ་ཅི་ཧ་གོ་ཀྱག་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པ་ལ་བརྟེན་ནས། ཧ་ལེ། འོ་ཟབ་མོ་སྟོང་པ་ཉིད་རྟོགས་ཡོང་དུས། འོ་ག་བདེན་འཛིན་པོ་ཁེ་ཏེ་ན་འཁྲུལ་ཤེས་ཡིན་པ་ཧ་གོ་ནོག་བདེན་འཛིན་པོ་ཁེ་ཏེ་ན་ཡང་དག་པའི་ཤེས་པ་མ་ཡིན་མཁན་པོ་ཧ་གོ་དེ་ཡོང་པ་སང་ན་ཁོས་འཛིན་པ་ནང་བཞིན་ཅིག་མི་འདུག་ཁོས་འཛིན་ཚུལ་ལྟར་མི་འདུག་ཟེར་མཁན་པོ་ཁོས་འཛིན་པ་ནང་བཞིན་མེད་མཁན་པོ་དེ་བདེན་འཛིན་གྱི་ག་ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་ཏེ་འཛིན་པའི་ཁོའི་མིག་དཔེ་གཏད་སོ་ཁེ་ཏེ་ན་མེད་པ་སང་ན་འོ་དེ་མེད་མཁན་པོ་ཧ་གོ་མཁན་པོ་ཅིག་ཅི་ཧ་གོ་ཀྱག་ཟེར་ན་ཆོས་ཐམས་ཅད་བདེན་པར་མེད་མཁན་པོ་ཧ་གོ་ཀྱག་ཆོས་ཐམས་ཅད་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་མེད་མཁན་པོ་ཧ་གོ་བ་སང་ན། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་མེད་མཁན་གྲུབ་མཁན་ནི་ཧ་གོ་མཁན་ནི་དེ་བསམ་བློའམ་འོ་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་ལྟ་བ་འོ་ཁེ་ཏེ་ན་ཅི་ནོག་ཟེར་ན། བདེན་པ་སངས་རྒྱས་རྒྱས་པའི་ལམ་པོ་དེ་འོ་ནོག་ཧ་ལེ། འོ་སངས་རྒྱས་སི་ག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱ་སི་རྒྱུ་ སྟེར་བ་ནོག་སོང་པ་སང་ན་དེ་ལ་ཅི་ཟེར། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་དོ། འོ་ད་བདེན་པ་ཨེ་ནི་ག་བཟང་པོ་སྟོང་པ་ཉིད་རྟོགས་པའི་ཨེ་ནི་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་ཅིག་ཡིན་ན་དེ་ཨེ་ནི་ག་ལམ་ག་ཟུག་ཞིག་ག་ཞུགས་ཏེ་ནོག་ཟེར་ན་བདེན་པ་རྒྱལ་བ་ཐམས་ཅད་ཡང་མིན་ན་སངས་རྒྱས་ཐམས་ཅད་ཨེ་ནི་ཐུགས་མཉེས་པའི་ལམ་ཅིག་ག་ཞུགས་ཏེ་ནོག་ཅི་ཟེར་ན་ཁོའི་རྒྱུད་ལ་བཟང་པོ་སྟོང་པ་ཉིད་རྟོགས་པའི་ལྟ་བ་སྐྱེས་ཚར་ཏེ་ཡོད་ཀྱག་ཁོའི་རྒྱུད་ལ་བཟང་པོ་སྟོང་པ་ཉིད་ཀྱི་གནས་སྟངས་པོ་ཆ་ཚང་ཧ་གོ་སྟེ་ཡོད་པ་སང་ན་བཟང་པོ་སྟོང་པ་ཉིད་ཀྱི་གནས་སྟངས་པོ་ཧ་གོ་སྟེ་ཡོད་མཁན་ནི་མིས་ཁེ་ཏེ་ན། འོ་ད་ལས་ནོར་འཁྲུལ་ཅིག་དང་ལས་མི་དགེ་བ་ཞིག་དང་ཨེ་ནི་ལས་བཙོག་པའི་ནང་ཁོ་བསགས་ཅེས་ཁོ་རང་ཡོད་མེད་ཀྱག་ཁོ་ལ་འདོད་ཆགས་ཞེ་སྡང་སྐྱེ་ཅེས་སི་གོ་སྐབས་ཁོ་རང་ཡོད་མེད་ཀྱག་ག་ཟེར་ན་ཅི་ཡ་ཟེར་ན། ཁོས་ཆོས་ཀྱི་བདེན་པའི་གནས་སྟངས་པོ་ཁེ་ཏེ་ན་ཁོས་གསལ་པོ་བཅོས་ཏེ་ཧ་གོ་ཚར་ཏེ་ཡོད་པ་སང་ན། དཔེར་ན་ང་ཏང་ཁེ་ཏེ་ན་བུར་པ་ནང་དེ་དུད་འགྲོའི་རིགས་མང་པོ་ཞིག་ཁེ་ཏེ་ན་ལྕགས་ལ་ཆགས་འདུག་ག་ལེ། ད་ང་ཏང་མི་ཟེར་ན་ཅི་ཟེར་ལྕགས་ལ་ཆགས་རིན་པོ་ཅི་ཡོད་ཀྱག་ཆགས་རིན་ཅིག་ཡོད་མེད་ཀྱག་ལྕགས་ཡིན་ནོག་པ་བསམ་མཁན་ཅིག་ཡོང་བ་མེད་ནོག་ལེ། འོ་དེ་འདྲ་ནང་ཙོགས་ལ་བདེན་པའི་གནས་སྟངས་ཆོས་ཐམས་ཅད་ཀྱི་བདེན་པར་མ་གྲུབ་པའི་གནས་སྟངས་པོ་ཧ་གོ་མཁན་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནམ་ཡང་མིན་ན་རྟོགས་ཚར་མཁན་ནི་མི་ཀུན་ནི་ཁེ་ཏེ་ན་འཁོར་བས་བསྡུས་པའི་ཆོས་ག་ཟུག་ཞིག་ཡིན་ན་ཡང་དེ་ལ་ཆགས་རིན་དང་དེ་ཟུག་ཞིག་མེད་མཁན་པོ་བདེན་པར་མེད་མཁན་པོ་ཧ་གོ་བ་སང་ན་དེ་ལ་བརྟེན་ཏེ་ཉོན་མོངས་པའི་རིགས་ཀྱི་ཅི་ཡང་སྐྱེས་ཏེ་ཡོང་བ་མེད་པ་སང་ན་བདེན་པ་རང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱ་ཟེར་རྒྱུ་ཡིན་ནོག་ཟེར་མཁན་པོ་དེ་ན་ནོག་དོ་སོང་སོང་སོང་པ་སང་ན་ཅི་ནོག་རྒྱལ་བ་དགྱེས་པའི་ལམ་པོ་ཅི་ནོག་ཟེར་ན་བཟང་པོ་སྟོང་པ་ཉིད་རྟོགས་པའི་ལྟ་བ་ཡིན་ནོག་སོང་པ་སང་ན་ཚང་མ་ལ་འཇུ་ལེ་ཐུགས་རྗེ་ཆེ།